ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། དྲ་བརྙན་གྱི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་ཧང་གྷི་རི་གི་རྒྱལ་ས་བུ་ཌ་པེ་སི་རུ། ཕྱི་ཟླ་9པའི་གི་ཚེས་18ནས་19། ཉིན་གཉིས་ཀྱི་རིང་དུ་བཀའ་དབང་དང་གསུང་ཆོས་གནང་རྒྱུ་ཡིན་པ་རེད་འདུག་ར་ཤི་ཡ་དང་རུ་མཱ་ནི་ཡ། ཁྲང་སི་ཝེ་ནི་ཡ་མངའ་ཁུལ་གཙོས་པའི་རྒྱལ་ཁབ་32ནས་ཆོས་ཞུ་བ་22400ཙམ་ཞིག་ཚོགས་བཅར་གནང་གཏན་འཁེལ་ཡོད་པ་རེད་འདུག་༸གོང་ས་མཆོག་ཧང་གྷི་རི་གི་རྒྱལ་ཁབ་ནང་ཐེངས་དྲུག་ཕེབས་གྲུབ་པ་དང་། ད་ལན་གྱི་ཆིབས་བསྒྱུར་དེ་ཐེངས་བདུན་པ་ཡིན་པ་རེད་འདུག་གསུང་ཆོས་གནང་ཡུལ་གྱི་གྲོང་ཁྱེར་ལྷན་ཚོགས་ཀྱིས་ཕྱི་ཟླ་8པའི་ཚེས་26ཉིན་གོང་ས་མཆོག་ལ་ཆེ་བསྟོད་ཀྱི་ཆེད་དུ་ཆེ་མཐོང་གི་གྲོང་ཁྱེར་གྱི་མི་སེར་གྱི་མཚན་གནས་ཕུལ་རྒྱུའི་ཐག་གཅོད་གནང་འདུག་རིང་མིན་ཕྱི་ཟླ་12པའི་ནང་རྒྱ་གར་བྱང་ཤར་སྒང་ཏོག་ཁུལ་རྣམ་རྒྱལ་བོད་རིག་པའི་ཞིབ་འཇུག་ཁང་གིས་ཉིན་བཞིའི་རིང་གི་ཤེས་ཡོན་ལྷན་ཚོགས་ཤིག་གནང་གི་ཡོད་པ་དེའི་ཚོགས་མགོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུ་ཕུལ་འདུག་གོང་ཞུས་ལྷན་ཚོགས་དེའི་ཐོག་དེང་དུས་ཀྱི་ཀླད་ཁམས་ཚན་རིག་དང་ཤར་ཕྱོགས་ཀྱི་སྲོལ་རྒྱུན་ནང་བཤད་པའི་སེམས་ཀྱི་རྣམ་གཞག་གཉིས་ཟུང་འབྲེལ་གྱི་ཐོག་ནས་མིའི་བསམ་བློར་བསྒྱུར་བཅོས་ཇི་འདྲ་གཏོང་དགོས་མིན་གྱི་བརྗོད་གཞིའི་སྐོར་བགྲོ་གླེང་གནང་ཡ་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ཏུ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུའི་བཀའ་བཞེས་བཟང་པོ་ཐོབ་པར་འབྲས་ལྗོངས་མངའ་སྡེའི་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ཆམ་ལིང་གིས་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཤིག་ཕུལ་གནང་ཡོད་པ་རེད། ༸གོང་ས་མཆོག་གིས་དབུ་བཞུགས་གནང་པའི་ལྷན་ཚོགས་དེའི་བརྒྱུད་འབྲས་ལྗོངས་གཞུང་གིས་འབྱུང་འགྱུར་མངའ་སྡེ་ཁྱོན་ཡོངས་ཀྱི་སློབ་གྲྭ་ཆེ་ཆུང་ཚང་མའི་ནང་བཟང་སྤྱོད་དང་འབྲེལ་བའི་སློབ་ཚན་ཁྲིད་གནང་རྒྱུའི་རྨང་གཞི་བཏིང་གནང་ཡ་རེད་འདུག་བཞུགས་སྒར་དྷ་རམ་ས་ལར་རྒྱལ་སྤྱིའི་གི་ཆེད་ལས་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ཚེས་6ཉིན་འགོ་འཛུགས་གནང་འདུག་རྒྱལ་ས་ལྡི་ལིར་ཡོད་པའི་འཆར་སྣང་གི་ནུས་ཤུགས་སྤེལ་རྒྱུའི་གི་ལས་གཞིའི་གི་ཚོགས་ཆེན་གྱི་གོ་སྒྲིག་ཐོག་ནས། རྒྱལ་སྤྱིའི་བོད་མིའི་ཆེད་ལས་ཚོགས་ཆེན་དེ་ཕྱི་ཟླ་9པའི་གི་ཚེས་6ནས་8བར་ཉིན་གྲངས་གསུམ་གྱི་རིང་དུ་འཚོགས་རྒྱུ་ཡིན་པ་རེད་འདུག་ཆེད་ལས་ཀྱི་ཚོགས་ཆེན་དེའི་ནང་དུ་ཕྱི་རྒྱལ་དང་རྒྱ་གར་གྱི་ས་གནས་ཁག་ནས་མི་གྲངས་100ལྷག་ཙམ་གྱིས་མཉམ་ཞུགས་གནང་ཡོད་པ་དང་། དབུ་འབྱེད་ཀྱི་མཛད་སྒོའི་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་དང་ལྡི་ལི་སྐུ་ཚབ་དོན་གཅོད་གདན་ཞུ་གནང་འདུག་གསུང་བཤད་ཁག་གི་ནང་དུ་བོད་མིའི་ཁྲོད་དུ་ཆེད་ལས་པ་མང་པོ་ཞིག་ཐོན་གྱི་ཡོད་ཀྱང་། བཙན་བྱོལ་བོད་མིའི་ཁྲོད་དུ་མངོན་གསལ་དོད་པོ་མེད་པར་སྤྱི་ཚོགས་གཞན་གྱི་ནང་དུ་སིམ་འགྲོ་གི་ཡོད་པའི་གནད་དོན་ཐོག་གླེང་སློང་གནང་འདུག་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་ཕྱི་ཚེས་7གྱི་སྔ་དྲོ་བཙན་བྱོལ་བོད་གཞུང་གི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གྲོས་ཚོགས་ཁང་དུ་དབུ་འཛུགས་གནང་འདུག་ད་རེས་གྲོས་ཚོགས་ཀྱི་ཚོགས་དུས་10པའི་ཐོག་བཙན་བྱོལ་བོད་གཞུང་གི་སྡེ་ཚན་ཁག་གི་ལོ་འཁོར་ལས་བསྡོམས་སྙན་སེང་ཞུས་གནང་རྒྱུ་དང་། དེ་སྔོན་ཕྱི་ཟླ་3པའི་གྲོས་ཚོགས་ཀྱི་ཚོགས་ཆེན་སྐབས་གྲོས་བསྡུར་མ་བྱུང་བའམ་ཡང་ན་ཐག་གཅོད་མ་བྱུང་བའི་གནད་དོན་ཁག་གི་ཐོག་མུ་མཐུད་གྲོས་བསྡུར་གནང་རྒྱུ་ཡིན་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་དབུ་འབྱེད་ཀྱི་གསུང་བཤད་གནང་སྐབས། ༸གོང་ས་མཆོག་གིས་ཉེ་དུས་དམངས་གཙོའི་དུས་ཆེན་ཐེངས་50སྲུང་བརྩི་ཞུ་སྐབས་རྩ་ཆེའི་བཀའ་སློབ་སྩལ་གནང་མཛད་པའི་དགོངས་དོན་ཁག་སྙིང་བཅངས་ཞུས་པའི་ཐོག་བོད་མི་ཡོངས་ནས་ནུས་པ་གཅིག་ཏུ་བསྒྲིལ་ཏེ་ཅི་གསུང་བཀའ་སྒྲུབ་ཞུ་རྒྱུའི་འབད་བརྩོན་གནང་དགོས་པའི་སྐོར་གསུངས་པ་དང་། ཡང་ཚོགས་གཙོ་མཆོག་གིས་མཐའ་སྡོམ་དུ་ཐེངས་འདིའི་གྲོས་ཚོགས་ལམ་ལྷོང་ལྡན་པ་ཡོང་རྒྱུ་དང་། གྲོས་ཚོགས་འཐུས་མི་ཡོངས་ནས་ཚུལ་མཐུན་གྱི་ཐོག་ནས་རང་རང་སོ་སོའི་རྣམ་དཔྱོད་རྩལ་དུ་བཏོན་ནས་གྲོས་ཚོགས་ཀྱི་ཚོགས་དུས་10པ་དེའི་ནང་མཉམ་ཞུགས་གནང་རྒྱུའི་འབོད་སྐུལ་གནང་འདུག་ཕྱི་ཟླ་9པའི་ཚེས་2ཉིན་བོད་ཀྱི་རྒྱལ་ས་ལྷ་སའི་བོད་ལྗོངས་གསོ་བ་རིག་གནས་ཀྱི་སློབ་གྲྭ་ཆེན་པོའི་སློབ་མ་རྣམས་ཀྱིས་ལས་བྱེད་འདུ་འགོད་དྲང་བདེན་མེད་པའི་གནད་དོན་ཐོག་རང་སྐྱོང་ལྗོངས་ཀྱི་ལས་ཁུངས་མདུན་དུ་ཞུ་འབོད་ཀྱི་ལས་འགུལ་ཞིག་སྤེལ་འདུག་བོད་རིགས་སློབ་མ་རྣམས་ཀྱིས་གྱོན་གོས་ནག་པོ་གྱོན་ཏེ་ངོ་རྒོལ་མ་གནང་བའི་སྔོན་ལ་འབྲེལ་ཡོད་སློབ་སྤྱི་དང་འབྲེལ་ཡོད་འཕྲོད་བསྟེན་ལྷན་ཁང་གི་འགོ་ཁྲིད་རྣམས་ལ་ལས་ཀའི་ཐོབ་ཐང་མི་ཐོབ་པའི་དཀའ་ངལ་ཞུས་ཀྱང་དོན་འབྲས་མ་སོན་པར་བརྟེན་ནས་ངོ་རྒོལ་གནང་བ་ཞིག་ཡིན་པ་རེད་འདུག་བོད་རིགས་སློབ་ཕྲུག་རྣམས་ཀྱིས་ལོ་ལྔའི་རིང་དུ་བོད་ཡིག་ཐོག་གསོ་བ་རིག་གནས་སློབ་སྦྱོང་གནང་དགོས་ཀྱང་། སློབ་ཐོན་གྱི་རྒྱལ་ཡོངས་ཡིག་རྒྱུགས་དེ་རྒྱ་ཡིག་ཐོག་སྤྲད་དགོས་ཀྱི་ཡོད་པ་དང་། ལོ་ལྟར་ལས་ཀའི་ཆེད་དུ་སློབ་ཐོན་པ་2000ཙམ་ཞིག་ལེན་གྱི་ཡོད་པའི་ནང་ནས་བོད་རིགས་500ནས་600ཙམ་ལས་ཚུད་ཀྱི་མེད་ཅིང་། བོད་རིགས་རྣམས་ལ་ལས་ཀའི་ཐོབ་ཐང་གི་གོ་སྐབས་ལེགས་པོ་ཐོབ་མེད་པའི་གནས་ཚུལ་བྱུང་ཡོད་པ་རེད་འདུག་ཁ་སང་ཕྱི་ཚེས་6ཉིན་ས་རཱ་བོད་ཀྱི་མཐོ་སློབ་ཁང་གི་གོ་སྒྲིག་འོག་ཨ་རིའི་མི་ཨ་མིའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་དང་ལས་བྱེད་12ཙམ་ལ་བཙན་བྱོལ་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་ཁོར་ཡུག་སྐོར་གཏམ་བཤད་གནང་འདུག་ ཁོང་གིས་བོད་ནང་རྒྱ་ནག་གཞུང་གིས་འབྲོག་པའི་ཁྱིམ་གཞིས་བསྐྱར་འཛུགས་དང་རྩྭ་ཐང་ལ་ལྕགས་རི་བསྐོར་གྱི་ཡོད་པའི་སྲིད་བྱུས་ཀྱིས་བོད་པའི་འབྲོག་པ་ཚོའི་འཚོ་བའི་གནས་སྟངས་ཧ་ཅང་དཀའ་ངལ་ཅན་ཞིག་བཟོ་གི་ཡོད་པ་མ་ཚད། ལྷག་པར་དུ་རྩྭ་ཐང་ལ་གཏན་དུ་འཁྱག་པ་ཐེབས་པའི་ས་བཅུད་ཉམས་པ་དང་ཐན་པ་བསྟན་པ། ཆུ་ལོག་སོགས་སྔར་བྱུང་མྱོང་མེད་པའི་གནོད་སྐྱོན་ཚབས་ཆེ་དེང་སང་ཕོག་གི་ཡོད་པའི་སྐོར་ངོ་སྤྲོད་གནང་འདུག་ཡང་བསྟན་འཛིན་ནོར་བུ་ལགས་ཀྱིས་ཨ་རིའི་སློབ་ཕྲུག་ཚོར། རྒྱ་ནག་གཞུང་གིས་བོད་ནང་ཆུ་རགས་ཕོན་ཆེ་གསར་རྒྱག་བྱེད་བཞིན་ཡོད་པ་དེས་འཛམ་གླིང་གི་ཡུལ་གྲུ་གཞན་ཁག་ལ་ཡང་ཆུའི་དཀའ་ངལ་བཟོ་བཞིན་ཡོད་པ་མ་ཟད། བོད་ནང་རྒྱ་མི་རིགས་ཕོན་ཆེ་གནས་སྤོས་བྱེད་བཞིན་ཡོད་པ་དེས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བཟོ་གི་ཡོད་པའི་སྐོར་འགྲེལ་བརྗོད་ཞིབ་ཕྲ་གནང་པའི་རྗེས་སུ། ཨ་རིའི་སློབ་ཕྲུག་དང་ལས་བྱེད་པ་ཚོའི་དྲི་བར་ལན་འདེབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། To a certain extent, what His Excellency said about the not having things which don't have good ends, which are likely to yield to evil. That's also a profession. That's what I'm trying to put it. So to that extent, those things are out. But of course, it's a value that he, that whole exercise for over 2 years. I'll tell about it a little bit later. So when you do it, it's going to be very important.